ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་བརྙན་ཐུང་ག་རེ་བཟོས་ན་ན། ཨ་ནི་ང་ཚོ་ག་རེ་བཟོས་ལ། ཁང་ཏུང་ཧྥི་རི་བུག་ལ་ས་ཆ་ཞིག་འདུག་ར། ཞུ་ཨ་ཙི། ཞུ་ཨ་ཙི་ཟེར་ན་ཞིག་འདུག་འོ་དེ་ལ་འཆམ་འཆམ་འགྲོ་ཡོད། ཨ་ནི་དེ་ཁོར་ཡུག་དེ་དཔེ་སྐྱིད་པོ་རེད་ཤག་ང་ཚོ་ཕ་ཡུལ། ང་ཚོ་བོད་ཡ། བོད་དཔེ་འདྲ་བོ་འདུག་ས་ཆ་དཔེ་སྐྱིད་པོ་འདུག་ཨ་ནི་ང་ལོ་གཉིས་དེ་བཟོ་སྙིང་བྲོ་སོང་། ཨ་ནི་ང་ཚོ་ས་ཆ་སྐྱིད་པོ་མཐོང་དུས་སྐབས་སུ། ཨ་ནི་སེམས་པ་སྐྱིད་པོ་འདུག་ཨ་ནི་ཁྱོད་རང་ཚོ་ལོ་གཉིས་དེ་ལྟ་དུས་སྐབས་སུ་སེམས་པ་སྐྱིད་པོ་ཡོང་བ་ཤོག་ཨ་ནི་ང་གདོང་པ་མང་པོ་སྟོན་ཡ་མེད། ཨ་ནི་ཁོར་ཡུག་རྐྱང་རྐྱང་སྟོན་ཡ་ཡིན། ཨ་ནི་ཁྱོད་རང་ཚོ་ལོ་གཉིས་མུ་མཐུད་ནས་གཟིགས་རོགས་གནང་། ཨ་མ་དེ་མཚོ་དེ་ཡ། ང་ཚོ་བོད་ཀྱི་མཚོ་ཅིག་རེད། མཚོ་ལ་མཚོ་སྤུ་གུ་ལ། འོ་དེ་དང་གཅིག་པ་གཅིག་སེང་རེད་ཤག་མཐའ་ལ་རི་དེ་ཚོ་བཀོད་ཡོད་ཀྱི་ཡ། གཅིག་པ་གཅིག་སེང་རེད་ཤག་ཨ་ནི་ཉི་མ་འོད་ཕོག་སྟངས་དང་ཅི་ཡོད་མ་རེད། འོ་དེ། ཨ་ནི་ཕ་ལ་ཁང་པ་འདུག་འོ་དེ་ཚོ་ང་ཚོ་བོད་ལ་དགོན་པ་ཡོད་རེད་ཡ། འོ་དེ་གཅིག་པ་གཅིག་སེང་རེད་ཤག་དཔེ་སྙིང་རྗེ་མོ་འདུག་ཨ་མ་ཉ་དེ་སྟེང་མཐོང་དེ། ཨ་ནི་ང་ཚོ་མཚོ་སྐོར་ར་མ་རྒྱག་སྔོན་ལ་ང་མོ་རྩེད་མོ་རྩེ་ཧ་ཅིག་ཁྲིད་པ་མ་གཏོགས་ཡང་མོ་རྗེས་ལ་རྩེད་མོ་རྩེ་དགོས་ལབ་ཡོད་ད། ཨ་ནི་མོ་རྩེད་མོ་འདི་རྩེ་བྱུང་ཡིན་སྐར་མ་5-6་ཟེར་ཡོད། རྩེད་མོ་རྩེ་ཚར་ཡ་ནི་ང་ཚོ་མཚོ་ཚང་མ་སྐོར་ར་རྒྱག་ཡིན། ཨ་ནི་ཁྱོད་རང་ཚོ་ཁོར་ཡུག་སྐྱིད་པོ་མཐོང་སྟོན་ཡིན། ཨ་ནི་ཁྱོད་རང་ཚོ་ཁོར་ཡུག་སྐྱིད་པོ་མཐོང་དུས་སྐབས་སུ་སེམས་པ་སྐྱིད་པོ་ཡོང་བ་ཤོག་ལབ་ཡིན་ད། ཨ་ནི་ཐུགས་རྗེ་གནང་། ད་ལྟ་བུ་ཉོ་ནས་རྩེད་མོ་དེ་རྩེ་ཡིན། ཨོ། དེ་ང་བུ་མོ་ཆུང་བ་རེད། མོ་རང་ལོ་10་ཟིན་འགྲོ་ཡོད་ད། ནང་སེ། ཨ་ནི་དེ་བེ་བི་ནང་སེ་རེད། ང་ཚོ་སྤུན་ཀྱག་བེ་བི་ནང་སེ་སུ་ན་ན་ཡ་མ་ཨ་ཅག་གི་བུ་མོ་རེད། ནང་སེ། ཝོ། ཨོ་ད་ང་ཚོ་མཚོ་སྐོར་ར་རྒྱག་འགྲོ་ཡིན་ད། ཨ་ནི་ཁོར་ཡུག་དཔེ་ཡག་པོ་འདུག་ཨ་ནི་གནམ་གཤིས་དཔེ་ཡག་པོ་རེད་ཤག་ང་ཚོ་བོད་ལ་མཚོ་སྐོར་ར་རྒྱག་དུས་ཚོ་ང་ཚོ་ག་རེ་ཆོས་བྱས་འགྲོ་ཡ། འོ་དེ་འདྲ་བོ་ཚོར་བ་སླེབས་སོང་། ང་ཚོ་རི་རྩ་ཆེན་པོ་དང་མཚོ་རྩ་ཆེན་པོ་ཨེ་འགྲོ་ཡ་བོད་ལ། འོ་དེ་འདྲ་ཚོར་བ་སླེབས་སོང་ད། དཔེ་ཐོག་རང་སེམས་པ་དཔེ་དེ་གུ་ཡངས་པོ་དཔེ་རེད་ཤག་དཔེ་སེམས་པ་སྐྱིད་པོ་འདུག་དེ་རང་ཨིན་འགྲོ་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་ང་ལག་པ་གཅིག་ལ་ག་རེ་སྤུ་གུ་བེད་སྤྱོད་བཏང་བསྡད་ཡོད་ར། ཨ་ནི་ལག་པ་གཅིག་ཁ་པར་ཟིན་ནས་གློག་བརྙན་བརྒྱབ་དུས་སྐབས་སུ་ཚང་ཚང་ཡག་པོ་ཡོང་གི་མི་འདུག་ཨ་ནི་དགོངས་འགལ་མེད་པ་གྱིས། ཁྱོད་རང་ཚོ་མགོ་གཡོག་འགྲོ་མགོ་གཡོག་འགྲོ་ཁོ་ན་དགོངས་དག་ལབ་ཡིན་ད། ཨོ་རྗེས་ལ་དེ་ས་ཆ་དེ་ལ་ཡང་བསྐྱར་སླེབས་ནས་ཡང་གཞས་ཅིག་འཁྲབ་དགོས་ཡིན་ས་རེད། བ་ཅན་འདྲ་བོ་ཅིག་འཁྲབ་ན་དཔེ་ཡག་པོ་དེ་རེད་ཤག་ང་རོགས་པ་བུ་མོ་དེ་ཚོ་ཚང་མ་གཞས་འཁྲབ་ཡ་དགའ་བོ་ཡོད་རེད། ཡིན་ན་ཡང་ང་རོགས་པ་ཚང་མ་དེ་ལ་ཡོད་མ་ར། གཞན་མ་གཞས་ཅིག་འཁྲབ་ན་སྙིང་རྗེ་མོ་དཔེ་ཡོང་ས་རེད། ལག་པ་བཀྲུ་ས་སྙིང་རྗེ་མོ་ཅིག་འདུག་ད། ཨོ་ད་དེ་མཚོ་དེ་དངོས་གནས་ང་ཚོ་ཕ་ཡུལ་ལ་ཆུ་ཆུ་རེད། འོ་དེ་དཔེ་འདྲ་བོ་འདུག་དངོས་གནས། སྐོར་ར་ག་ལེ་ག་ལེ་སྐོར་ར་རྒྱག་དེ་ར་དཔེ་འདྲ་བོ་རེད་ཤག་དེ་ཆུ་དེ་ང་ཚོ་ལོ་རྟག་པར་ཞིག་ཡ་སྤྱི་ཟླ་7་པ་ལ་ཆུ་དེ་འགྲམ་ལ་འགྲོ་བར་ཡ་ང་ཚོ་ག་རེ། རྟ་དེ་ཚོ་རྒྱུག་ཤར་འགྲན་བསྡུར་སླེབས་ཀྱི་ཡ། འོ་དེ་དེ་བྱེད་འོ་རེད། འོ་དེ་ས་ཆ་ཞིག་རེད། འོ་དེ་དཔེ་འདྲ་བོ་འདུག་ང་ཚོ་ཆུང་ཆུང་སྐབས་སུ་ལོ་གཅིག་ལ་ཚར་གཅིག་དང་ཡིན་གཅིག་མིན་གཅིག་འགྲོ་རེད་ཡ། ཡིན་གཅིག་མིན་གཅིག་རེད། ཁྲིད་ཀྱི་རེད། པཱ་ལགས་མ་གིས་ཁྲིད་འགྲོ་གི་རེད། དཔེ་སྐྱིད་པོ་ཡོད་རེད། འོ་དེ་ས་ཆ་གཅིག་པ་གཅིག་སེང་རེད་ཤག་དངོས་གནས་སོ། དཔེ་སྐྱིད་པོ་རེད་ཤག་ཨོ་ཁོར་ཡུག་དངོས་གནས་དཔེ་སྙིང་རྗེ་མོ་རེད་ཤག་དེ་ལས་ན་མི་དཔེ་ད་སེམས་པ་གུ་ཡངས་པོ་ཆགས་ཚར་ད། ཨོ་སུད་སི་ལུང་པ་དེ་ག་རེ་ཡག་པོ་མཐོང་། དངོས་གནས་ཁོར་ཡུག་དེ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁོར་ཡུག་གི་ད་ག་རེ་གནམ་གཤིས་དང་ཚང་མ་ང་ཚོའི་ཕ་ཡུལ་དཔེ་འདྲ་བོ་འདུག་བོད་ཡ། དཔེ་འདྲ་བོ་འདུག་ད་ཚེ་བོད་ལ་ཆོས་འབྲེལ་སླེབས་ཀྱི་ད་བོད་ལ་ཡ། བོད་ལ་མཐོང་སོང་། ཝའོ་དེ། སྙིང་རྗེ་ལ། རྡོ་ཞིག་གིས། ཡ་ཡ། ཨ་མ་ཤུགས་ཆེ་ལ། ཨ་མ། རྡོ་ཆེན་པོ་ཞིག་ནི་ད། ཡ། དེ་དཔེ་ཆ་ཤེས་ན་དེ་འགྲོ། ད་ཡོད་ད། ཤུགས་ཆེ། ཨ་མ། དེ་འདྲའི་ཆེན་པོ། ཡོད་ཅི། གཅིག་གཉིས། གཅིག་གཉིས་གསུམ། ལ་ད་ད་ཚེ་ག་ལ་ཡིན། ད་ད། ཨ་མ། ཡ། Un petit papier, Loulou, maintenant. C'est pas grave. C'est bon, je vais faire, là. Allez, go. ཧེ་ལག་པ་འཇུས། ཤོ། རྒྱུ་ཤ་དཔེ་ཡག་པོ་རེད་འདི་ད། ང་། གཅིག་གཉིས། གསུམ། ཨོ་ད་ང་ཚོ་མཚོ་སྐོར་ར་རྒྱག་ཚར་སོང་ད། ད་སྤུ་གུ་གསུམ་ཁྲིད་ར་ཏིས་དཀའ་ལས་ཁག་སོང་ད་རེད་ཤག་ཡིན་ན་ཡང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་ད་ནང་ལ་ལོག་འགྲོ་ཡ་ཡིན། ཨ་ནི་ད་རིང་གློག་བརྙན་དེ་ཨ་ནི་ཁྱོད་རང་ཚོ་ག་རེ་ལྟད་མོ་ཆེན་པོ་བྱུང་རེ་བ་ཡོད། ང་ཚོ་དཔེ་སྐྱིད་པོ་བྱུང་སོང་ད། ཁོར་ཡུག་དཔེ་སྐྱིད་པོ་འདུག་ཨ་ནི་ཁོར་ཡུག་དེ་ང་ཚོ་བོད་དངོས་གནས་དཔེ་འདྲ་བོ་འདུག་ད། ཨ་ནི་ང་ཐུགས་རྗེ་གནང་ལབ་སྙིང་བྲོད་སོང་། ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་མཁན་མི་མང་པོ་འདུག་དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ།